སྐྱབས་རྗེ་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་དྲ་རྒྱ་གི་ཁ་ཆེའི་གསར་འགྱུར་ཕྱོགས་བསྒྲིགས་ཀྱི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ང་གནས་ཚུལ་སྙན་སྒྲོན་ཞུ་མཁན་ལོ་ཡག་བཀྲ་ཤིས་ཡིན། ཕྱི་ཟླ་7་པའི་གི་ནང་གི་ཁ་ཆེའི་གསར་འགྱུར་ཕྱོགས་བསྡུས་ལས་རིམ་དེའི་ནང་། སྤྱི་ཟླ་7་པའི་ཚེས་6་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བའི་ནང་སྐུའི་འཁྲུངས་སྐར་སྲུང་བརྩི་མཛད་སྒོ་གཟབ་རྒྱས་ངང་ཞུས་ཡོད་གདའ། དེ་ཡང་ལ་དྭགས་ནང་ཚོགས་དང་དགོན་ཚོགས་བོད་མིའི་སྒྲིག་འཛུགས་ཀྱི་མཉམ་འབྲེལ་ཐོག་ཞུས་པའི་སྐུའི་འཁྲུངས་སྐར་དུས་ཚིགས་ཁྱད་པར་ཅན་སྲུང་བརྩི་མཛད་སྒོ་དེར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་སྤྱི་ལ་ཞི་བདེ་དང་། རྒྱ་ནག་ནང་དུ་ནང་ཆོས་དར་ཁྱབ་ཤུགས་ཆེ་ཡོང་བར་ཐུགས་བརྩོན་མཛད་བཞིན་ཡོད་ཅེས་དང་། མགོན་པོ་གང་ཉིད་ཀྱི་སྨོན་ལམ་རྟགས་མཚན་བྱུང་བ་བཞིན་དགུང་ལོ་130་ལྷག་བཞུགས་རྒྱུའི་ཞལ་བཞེས་བཀའ་བཟང་ཐོབ་གདའ། ངའི་གཉིད་ལམ་དུ་དེ་འདྲར་བལྟས་པ་ཡིན་ན་ང་ལོ་100་ལྷག་ཙམ་ཞིག་གི་ཕལ་ཆེར་130་སྐོར་ཅིག་སྡོད་ཡག་གི་ཚད་མ་རོབ་ཞིག་འདུག་ཨེ་ནི་ཅིག་ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཅིག་དང་། དེ་དང་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཅིག་ཕན་པའི་བསམ་པ་ཀུན་སློང་བཟང་པོ་ཅིག་གིས་མི་ཚེ་སྐྱེལ་ཡག་ཅིག་འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡ་ད་དེ་འདྲའི་ཅིག་གི་མིག་ལྟོས་བཟང་པོ་ཅིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་མཛད་སྒོ་དེའི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བཅས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པར་ཕེབས་བཞུགས་ཀྱིས་གསུང་བཤད་གནང་གདའ། གཞན་ཡང་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྒྱལ་བའི་སྐུའི་འཁྲུངས་སྐར་སྲུང་བརྩི་དང་། རྒྱལ་བའི་གོ་སྟོན་གྱི་ཞབས་རྩིས་ལ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོ་གཟབ་རྒྱས་ཞུས་གདའ། མཛད་སྒོའི་ཐོག་ཀང་ར་རྫོང་ཁོངས་ཀྱི་རྫོང་དཔོན་སྐུ་ཞབས་ཧེམ་རཱཇ་བེ་ཝ་མཆོག་སྐུ་མགྲོན་གཙོ་བོར་ཕེབས་བཞུགས་གནང་གདའ། འཛམ་གླིང་གང་ས་ནས་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་91་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་། རྒྱལ་བའི་གོ་སྟོན་གྱི་ཞབས་རྩིས་ལ་སྲུང་བརྩི་ལེགས་གྲུབ་ཀྱི་མཇུག་བསྡོམས་མཛད་སྒོ་གཟབ་རྒྱས་ཞུས་གདའ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་རྣམས་ལ་ཐུགས་རྗེ་ཆེ་ཞུ་གི་གསུང་འཕྲིན་ཞིག་སྩལ་བ་བརྒྱུད། མགོན་པོ་གང་ཉིད་ཀྱི་སྐུ་ཚེའི་ཉམས་བཞེས་གཙོ་བོ་ནི། གཞན་ཕན་སྒྲུབ་རྒྱུ་ཡིན་སྐོར་དང་འབྲེལ། སྙིང་རྗེ་དང་བྱམས་བརྩེ་ཁྱབ་སྤེལ་ནི། གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་ཡིན་སྟབས། བྱམས་སྙིང་རྗེ་ཉམས་ལེན་དགོས་པའི་གཞེན་སྐུལ་མཛད་གདའ། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་19་ཉིན་ལ་དྭགས་སྟོག་གྲོང་གསེབ་ཏུ་ཆིབས་བསྒྱུར་གྱིས། ཁུལ་དུ་ཡོད་པའི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་དྲུང་དུ། སྟོག་སྲུང་མ་མི་སྲུང་མ་གཙོས་པའི་དད་ལྡན་རྣམས་ལ་བཀའ་སློབ་དང་ཆོས་འབྲེལ་བཀའ་དྲིན་སྩལ་གདའ། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་གི་ཆོས་དེ་སེམས་རྒྱུད་ཞི་ཞིང་དུལ་བ་ཞིག་དང་། ཀུན་ལ་ཕན་པ་སྤྲོ་བ་ཞིག་ཡིན་པས། དད་ལྡན་མང་ཚོགས་ནས་སངས་རྒྱས་ཀྱི་ཆོས་ལ་དད་པ་ཙམ་མ་ཡིན་པར། ཆོས་ཀྱི་གནད་འགག་གང་འདྲ་ཡིན་པར་སློབ་སྦྱོང་བྱས་ཏེ་སེམས་རྒྱུད་འདུལ་ཐབས་དགོས་པའི་བཀའ་སློབ་ཕེབས་གདའ། གཞན་ཡང་མགོན་པོ་མཆོག་གིས་གཞོན་སྐྱེས་ཚོར་ཆང་རག་དང་སྨྱོ་རྫས་ཀྱི་ཉེས་སྐྱོན་རྣམས་ཤེས་རྟོགས་དགོས་པ་དང་། གནོད་འཚེ་ཅན་གྱི་གོམས་གཤིས་དེ་དག་མཇུག་འབྲས་སྡུག་བསྔལ་ཁོ་ན་ཡིན་སྟབས། ཆང་རག་དང་སྨྱོ་རྫས་ལོངས་སྤྱོད་ཀྱི་རིགས་འཛེམ་སྤང་དགོས་པའི་བཀའ་སློབ་ཕེབས་གདའ། བོད་ནས་ཁུངས་ལྡན་གནས་ཚུལ་ཐོན་གསལ་ལ། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་དུ་རྟེན་གཞི་བྱས་པའི་བོད་ཀྱི་ནང་བསྟན་སློབ་གཉེར་ཁང་ཆེ་ཤོས་སུ་གྲགས་པ་གསེར་རྟ་བླ་རུང་སྒང་དུ་སླར་ཡང་གཏོར་བཤིག་ལས་འགུལ་སྤེལ་འགོ་བཙུགས་གདའ། སློབ་གཉེར་ཁང་དེ་གཏོར་བཤིག་བཏང་བའི་རྒྱ་ནག་གཞུང་གི་ལས་གཞི་དེ་བཞིན། འདི་ལོའི་གི་ཟླ་7་པའི་གི་ཚེས་པ་13་ནས་འགོ་བཙུགས་ཡོད་པ་དང་། ཐོག་མའི་གི་ཆར་གསར་འགྱུར་བརྒྱུད་ལམ་ཁག་དང་། མང་ཚོགས་རྣམས་ཀྱི་གི་མཐོང་ཐོས་མི་ཡོང་བའི་ཆེད་དུ། ལས་གཞི་དེ་བཞིན་མཚན་མོ་གི་སྤེལ་འགོ་བཙུགས་ཡོད་ཀྱང་། ད་ལྟའི་གི་ཆར་ཉིན་མོའི་གི་ཅི་ཡང་གཏོར་བཤིག་བཏང་གདའ། རྒྱ་ནག་གཞུང་གིས་ཕྱི་ལོ་2026་ཟླ་7་པའི་གི་ཚེས་པ་15་བར། སྡོད་ཁང་དྲུག་ཙམ་གཏོར་བཤིག་བཏང་བ་མ་ཟད། དགོན་པའི་ནང་ཡོད་པའི་དགེ་འདུན་པ་དང་བཙུན་མའི་གི་སྡོད་ཤག་ཉུང་མཐར་10060ཙམ་གཏོར་བཤིག་གཏོང་རྒྱུ་ཡིན་པའི་གནས་ཚུལ་དང་། དེ་ཡང་ཕྱི་ལོ་2025ལོར་རྒྱ་ནག་གཞུང་གིས་སྡེ་སྣོད་ཡིག་ཆ་མེད་ལུགས་སུ་བརྗོད་དེ། བླ་རུང་སྒར་དུ་གྲྭ་བཙུན་1000ལྷག་ཕྱིར་འབུད་བཏང་ཡོད་པ་དང་། གྲྭ་བཙུན་གྱི་གྲངས་འབོར་ཉུང་རུ་གཏོང་དགོས་པའི་གི་བཙན་བཀའ་བཏང་ནས། གྲྭ་བཙུན་གྱི་གྲངས་འབོར་6000ནས་ཀྱི་5000བར་ཉུང་དུ་བཏང་གདའ། ཕྱི་ལོ་2016དང་17ལོར་གསེར་རྟ་བླ་རུང་དགོན་དུ་བྱུང་བའི་ཚབས་ཆེ་གི་དྲག་གནོན་དེ་ཡིས་བོད་མི་གི་སེམས་ཁོང་ལ་དམར་ཤུགས་ཆེན་པོ་ཞིག་བཟོས་ཡོད་པ་མ་ཟད། བཙུན་མ་ཚེ་རིང་སྒྲོལ་མ་ལགས་དང་། སེམས་དགའ་ལགས་ཀྱིས་རང་སྲོག་བཅད་པའི་ཡ་ང་བའི་གི་གནས་ཚུལ་ཐོན་ཡོད་གི། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ནས་བཟུང་། བོད་ཀྱི་གི་ཤུལ་བཞག་ལ་གཏོར་བཤིག་དང་། བོད་ཀྱི་ངོ་བོ་མཐོང་ཆུང་བྱེད་པའི་གི་བྱ་སྤྱོད་རྒྱུན་མཐུད་སྤེལ་བཞིན་ཡོད་པའི་གི་ཁར། རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་ཁྲིམས་ཡིག་ཟེར་བ་ལག་བསྟར་བྱས་ནས། བདུན་ཕྲག་གཅིག་གི་རྗེས་སུ། འདི་གའི་གཏོར་བཤིག་གི་གནས་ཚུལ་ཐོན་པ་ནི། དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ཆགས་གདའ། རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་ནམ་ཡོངས་གྲགས་སུ་རང་བཙན་བློ་དགའ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་རྩ་མེད་བཟོ་བའི་གི་སྲིད་བྱུས་ལ་ངོ་རྒོལ་གྱིས། རང་གི་གཅེས་པའི་ལུས་སྲོག་བློས་བཏང་གིས། ཨ་རི་གི་ཟླ་བདུན་པའི་གི་ཚེས་2ཉིན། ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་བཏང་སྟེ། སྦི་ལི་ཝུ་སྨན་ཁང་དུ་འདས་གྲོངས་སོང་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་། བོད་མི་གི་སྒྲིག་འཛུགས་ཀྱི་གི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་ནས་ཐུགས་ཕམ་དང་སྦྲགས། བོད་མི་རྣམས་ནས་སོ་སོའི་གི་ཚེ་སྲོག་ལ་གཅེས་འཛིན་དགོས་པའི་འབོད་སྐུལ་ཤུགས་ཆེ་གནང་གདའ། བོད་མིའི་སྒྲིག་འཛུགས་ཀྱི་གི་ལྟེ་གནས་སུ་མཛད་གཙོ་རྣམ་པ་དང་། དབུས་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུ་ལས་བྱེད་རྣམ་པ་བཅས་གངས་ཅན་སྐྱིད་གཤོངས་སྲིད་སྐྱོང་ཚོགས་ཁང་དུ། དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚུགས་གདའ། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ཏུའང་མཆོད་འབུལ་སྨོན་ལམ་དང་དམ་པ་ཁོང་གི་རྗེས་དྲན་ཆེད་དུ་ལས་འགུལ་མུ་མཐུད་གནང་བཞིན་གདའ། ཡང་ཨ་རིའི་གྲོས་ཚོགས་གོང་མའི་ནང་གྲོས་ཚོགས་འཐུས་མི་ལྕམ་སྐུ་ཇེ་ཀི་རོ་སིན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇེག་མེག་ལི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇེཕ་མར་ཁིལ་མཆོག་གྲོས་ཚོགས་འཐུས་མི་ཇོན་ཁར་སི་ཊི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇེན་བེན་སི་མཆོག་ལས་གྲུབ་པའི་ཨ་རི་གི་ཆབ་སྲིད་ཚོགས་པ་ཟུང་འབྲེལ་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་སྐྱོན་བརྗོད་དང་སྦྲགས། ཁྲིམས་ཡིག་དེ་ཕྱིར་འཐེན་དགོས་པའི་གྲོས་ཆོད་ཆེད་འདོན་གནང་གདའ། ཡང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་དམ་པ་ལིན་སི་གྷི་རམ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཤེལ་ཊོན་ཝའིས་ཧོ་སི་མཆོག་ཨི་ཊ་ལིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨན་ཀྲེ་ཌི་པི་མོ་མཆོག་དང་། ཚོགས་གཙོ་ལྕམ་སྐུ་ཨིན་ཡ་མ་ཝ་སི་མཆོག་ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་གི་ལུ་ཏྲ་ཛི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་རོ་བི་ཊོ་རམ་བི་མཆོག་འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་སྐུ་ཞབས་སི་བྷ་སིན་ཤི་ཡན་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཇེ་རི་ཨོ་ཧྥུར་བྷ་སིར་མཆོག་གཙོས་པའི། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཇེ་རི་ཨོ་ཧྥུར་བྷ་སིར་མཆོག་གཙོས་པའི་ཅེཀ་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཧ་ཡ་ཏོ་ཨོ་ཁ་མ་ར་མཆོག་དང་། ཟུང་འབྲེལ་ཚོགས་གཙོ་སྐུ་ཞབས་པིན་སི་རོམ་པ་སི་མཆོག་སུད་སི་གྲོས་ཚོགས་ཀྱི་འཐུས་མི་ལྕམ་སྐུ་ཀྲི་ཨ་ན་མོ་སར་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ལི་ནར་པོར་ཤི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་པིན་མུ་ལི་ན་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་མ་ཡ་གྷར་ཕ་མཆོག་ཉི་ཧོང་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥུ་རུ་ཡ་ཀེན་ཇི་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཡ་མ་ཏ་ནི་ཨི་རོ་ཀོ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཡ་མ་ཏ་ཧི་རོ་ཤི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇི་ནོ་ཧི་རི་ཤི་མཆོག་འཇར་མ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མེར་ཁོ་བྷྲན་མཆོག་བཅས་ནས་བསྒྲགས་གཏམ་དང་བརྙན་ལམ། དེ་བཞིན་ཐད་ཀར་རྒྱ་ནག་གཞུང་ཚབ་ཁང་ལ་ཕྱག་བྲིས་བཏང་བ་སོགས་ཀྱི་ལམ་ནས། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཟེར་བའི་ཁྲིམས་ཡིག་ཟེར་བ་དེ་ནི། རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་མི་རིགས་རྣམས་ཀྱི་ངོ་བོ་རྩ་མེད་བཟོ་བའི་སྲིད་ཇུས་ལག་བསྟར་བྱེད་ཤུགས་ཆེ་རུ་གཏོང་བའི་ཉེན་ཚབས་ཆེ་བའི་ཁྲིམས་ཡིག་ཅིག་གི་ལག་ཆ་ལྟ་བུ་ཞིག་ཡིན་ལ། ཁྲིམས་ཡིག་དེའི་བརྒྱུད་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་ཏེ་བོད་གཙོ་བོ་བྱས་པའི་མི་རིགས་གཞན་རྣམས་ལ་ཉེན་ཚབས་ཆེན་པོ་བཟོ་བཞིན་པ་ཐུགས་འཚབ་དང་སྐྱོན་བརྗོད་དྲག་པོ་གནང་ཞིང་། རྒྱལ་སྤྱིའི་ཁྲིམས་ཡིག་དང་རྒྱ་ནག་གི་བཅའ་ཁྲིམས་དང་རྒྱབ་འགལ་སོང་བའི་ཁྲིམས་ཡིག་དེ་ཕྱིར་འཐེན་དགོས་པའི་ནན་བརྗོད་གནང་གདའ། ཕྱི་ལོ་2026ཟླ་བདུན་པའི་ཚེས་པ་3ནས་5བར་ཉིན་གྲངས་གསུམ་གྱི་རིང་རྒྱལ་ཁབ་13ནས་བོད་ཀྱི་གཞོན་སྐྱེས་100སྐོར་ཞིག་མཉམ་ཞུགས་ཐོག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཐེངས་བཞི་པ་དེ་སྐོང་ཚོགས་གནང་གདའ། དེ་ཡང་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་དེའི་དབུ་འབྱེད་མཛད་སྒོར་ བོད་མིའི་གི་སྒྲིག་འཛུགས་ཀྱི་གི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། འཇར་མ་ནི་གྲོས་ཚོགས་ཀྱི་གི་འཐུས་མི་ལས་ཁུངས་ཀྱི་གི་འཇར་མ་ནི་དང་པོ་ལན་འབྲེལ་ལམ་ཐོག་མཁས་པ་སྐུ་ཞབས་ཇོ་ནི་སི་ཀོ་ལི་ཀི་ལགས། ཕྱི་དྲིལ་དྲུང་ཆེ་ཀརྨ་རིན་ཆེན་ལགས། དེ་བཞིན་ཕྱི་དྲིལ་བོད་དོན་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་སོགས་གཙོ་བཞུགས་གནང་གདའ། ཕྱི་ཟླ་བདུན་པའི་ཚེས་པ་20་ནས་29་བར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་གོ་སྒྲིག་ཞུས་པའི་ཁྲིམས་རྩོད་པའི་སྦྱོང་བརྡར་ཐེངས་10་པ་དེ་ལེགས་པར་མཇུག་སྒྲིལ་གདའ། ཁྲིམས་རྩོད་པའི་སྦྱོང་བརྡར་དེའི་ནང་མི་གྲངས་26་མཉམ་ཞུགས་གནང་ཡོད་པ་དང་། ཁོང་རྣམས་ལ་གཙོ་བོ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དང་། བཙན་བྱོལ་བོད་མིའི་གི་ཁྲིམས་ཞིབ་ཁང་གི་སྤྱི་མང་གཏུག་བཤེར་གྱི་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་དང་། དཔང་རྟགས་རྩ་འཛིན་ཁྲིམས་ཡིག་བཅས་སྦྱོང་བརྡར་སློབ་ཁྲིད་གནང་གདའ། མཇུག་བསྡོམས་མཛད་སྒོའི་གི་ཐོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། དཔལ་ལྡན་ཁྲིམས་ཞིབ་པ་གཞན་འཕགས་པ་ཚེ་རིང་མཆོག་སྤྱི་ཁྱབ་ཁྲིམས་དྲུང་ལྷ་འབྲུག་ལགས་བཅས་གཙོ་བཞུགས་གནང་གདའ། བོད་མིའི་སྒྲིག་འཛུགས་ཀྱི་གི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་གླེ་དང་། ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས། བྱང་ཐང་ཉོ་མ། ཀ་གཞུང་། སྒོ་ཡུག་ཧི་ལེ། ཆུ་མུར། སུམ་མདོ། བསམ་ཡས་བཅས་སུ་འཚམས་གཟིགས་ལེགས་པར་གྲུབ་རྗེས། ཕྱི་ཚེས་13་དང་14་ཉིན་ཀུ་ལུ་པི་རབ་གླིང་ས་གནས་འགོ་འཛིན་གྱི་ཁྱབ་ཁོངས་སུ་མ་ན་ལི་བདེ་སྐྱིད་སླར་གསོའི་གི་གཞིས་སྒར་དང་། མལ་15། བུམ་ཐང་ཕུན་ཚོགས་རབ་བརྟན་གླིང་། ཀུ་ལུ་གཡུ་ལོ་བཀོད། རྡོ་སྦིས་པི་རབ་གླིང་བོད་མིའི་གི་གཞིས་ཆགས་བཅས་སུ་འཚམས་གཟིགས་གནང་ཡོད་པ་མ་ཟད། ཕྱི་ཚེས་15་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་མང་རའི་ས་གནས་འགོ་འཛིན་གྱི་གི་ཁྱབ་ཁོངས་སྤོན་ཊ་བཀྲ་ཤིས་གླིང་དང་། མཚོ་པདྨ་ཁ་ཐོར་བོད་མིའི་གི་གཞིས་ཆགས་སུ་འཚམས་གཟིགས་གནང་གདའ། དེ་བཞིན་ཕྱི་ཚེས་16་དང་17་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྦིར་སྡེ་དགེ་དང་སྦིར་བོད་ཚོགས། ཅོང་ཏ་ར་ནང་ཆེན་བོད་མིའི་གཞིས་ཆགས། སྦིར་སམ་བྷོ་ཊ་སློབ་གྲྭ། ཅོང་ཏ་ར་བོད་ཁྱིམ་སློབ་གྲྭ། སུ་ཇཱ་བོད་ཁྱིམ་སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་དང་སྦྲགས། ཐེངས་འདིའི་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཕྱོགས་ཀྱི་གི་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་གདའ། གཞན་ཡང་ཟླ་བདུན་པའི་ཚེས་པ་13་ཉིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་གཞུང་གི་སྐུ་གྲོངས་ནས་ལོ་ངོ་11་འཁོར་བའི་གི་རྗེས་དྲན་དང་བསྟུན། བོད་ཀྱི་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས། རིན་པོ་ཆེ་མཆོག་གི་ཚ་མོ་ཉི་མ་ལྷ་མོས་བདེན་དོན་གླེང་བའི་གི་གཏམ་ཞེས་པའི་དཔེ་དེབ་དབྱིན་བསྒྱུར་གྱི་དབུ་འབྱེད་མཛད་སྒོ་ཞིག་གོ་སྒྲིག་གནང་གདའ། མཛད་སྒོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་སྐུ་མགྲོན་གཙོ་བོ་ཕེབས་བཞུགས་དང་། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་ནས་སྙིང་སྟོབས་དང་ལྷག་བསམ་ལྡན་པའི་རྒྱལ་གཅེས་དཔའ་བོ་ཞིག་ཡིན་པའི་དྲན་སྐུལ་གནང་ཞིང་། དམ་པ་ཁོང་ནི་ཕྱི་ལོ་2015་ལོར་རྒྱ་ནག་གཞུང་གི་བཙོན་ཁང་དུ་སྐུ་འདས་གྲོངས་སུ་བྱུང་བའི་གནད་དོན་སྐོར་གསུངས་པ་དང་སྦྲགས། རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་དཔེ་དེབ་དེ་བཞིན་གཞིས་བཞུགས་བོད་མིའི་གི་བློས་གཏོང་དང་། བོད་དོན་འཐབ་རྩོད་ཀྱི་གི་ཞུམ་པ་མེད་པའི་གི་སྙིང་སྟོབས་མཚོན་གྱི་ཡོད་ཅེས་གསུངས་གདའ། མཚམས་འདི་ནས་ཕྱི་ལོ་2026་ལོའི་སྤྱི་ཟླ་བདུན་པའི་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།